day of quarantine and right now it's very early morning and I'm just having my hot water. ཨ་ནི་དེ་ལ་ཡ་ཞོགས་པ་ཉིན་མོ་གྲང་མོ་འདུག་ཨ་ནི་བྱས་ཙང་ང་ད་ལྟ་དེ་འདི་སུ་ཝེ་ཤར་གྱོན་དེ་ཞོགས་པ། ཨ་ནི་ང་དེ་རིང་ཡ་ཐ་དེ་འདི་ལ་ཁ་ཅི་བོ་བསམ་སི་ལ་ན་ཡ། ངས་ཅི་ཡ་སི་ཀིན་ཀེར་རུ་ཊིན་དུ་བྱེད་འོ་བསམ་སི་ར། དྲང་པོ་བཤད་ན་ང་སི་ཀིན་ཀེར་བྱེད་ན་གཙོ་བོ་འདི་འདྲ་ཅི་ཤེས་མི་དང་མི་སི་ད། པན་འདི་མང་པོ་འགྲོ་ཡ་ཅི་མི་ར། ཨ་ནི་ཁ་ཚ་ཉི་མ་ང་ལ་དྲང་པོ་བཤད་ན་ངའི་ཡུ་ཊུབ་ལྟ་མཁན་མང་པོ་ཡོད་མ་རེད། ཡིན་རེད་ད། མི་གཅིག་ཏུ་ར་བུ་མོ་ཞིག་ཏུ་ར་མོས་ང་ལ་ཨིན་སི་ཊ་གྷ་རམ་ལ་DM་བྱས་ར། ཨ་ནི་ང་ཚོའི་སི་ཀིན་ཀེར་སི་ཀིན་ཡག་པོ་འདུག་འགྲོ་ཡ། སི་ཀིན་ཀེར་བྱེད་རོགས་ད་འགྲོ་ལ་ཟེར། ང་སི་ཀིན་ཀེར་བྱེད་ན་རྩ་བོ་འགྲོ་བྱེད་མི་ར། ཡིན་ནའི་ང་རང་ང་ལ་བེ་སིག་ག་རེ་ག་རེ་བྱེད་ཡོད་ང་བ་དེ་ད་བསྟན་དགོས་བསམ། ད་ང་སི་ཀིན་ཀེར་ལ་ནི་ང་རང་ང་ཞོགས་པ་རང་ཨ་ནི་གདོང་པ་བཀྲུས་ཁ་བྱེད་ཀྱི་ཡོད་འདི་བསྟན་དགོས་ར། ད་ང་ད་ལྟ་གདོང་པ་བཀྲུས་ཚར་ཡིན་ར། ད་ལྟ་ང་ཕེ་སི་ཝོ་ཤི་བེད་སྤྱོད་ག་བཏང་གི་ཡོད་ལབ་ན་ལི་ཀུའིཌ་ནིའུ་ཊི་ཤ་ནལ་ལ་ཡིན་ད། དེ་བེད་སྤྱོད་བཏང་གི་ཡོད། ད་ལྟ་འདི་ལྟ་ཡ་པེ་ཀེ་ཊི་གསར་པ་རེད་ར། ག་ཅི་ན་ན་ང་ཌར་ལིན་སླེབས་དུས་ཙམ་པ་ད་ཁ་ཆེ་ཚ་ཚ་རྒྱུ་དེ་ཏིས་མ་ཤི་ལ་མི་འདུག་ར། འོན་ཀྱང་ང་ཁྱི་མི་འདི་ད་གསར་པ་ཉོས་ནས་ཁྱེར་ལེ། ད་ལྟ་ང་འདི་གི་སྤྲད་ར། གདོང་པ་བཀྲུས་ཚར་ཡིན་ད། གདོང་པ་བཀྲུས་ཚར་དུས་ཙམ་པ་ང་ག་དུས་ན་ཡ། ཨ་ཅོ་འདི་གདོང་པ་ཕྱི་ཡ་ག་ཅི་ཨ་ཅོ་རང་ཕྱི་ཡ་གི་ཊ་རའི་བྱེད་ཡོད་ནས་མཚམས་མཚམས་ཕྱི་ཐུབ་མི་འདུག་ར། ག་ཅི་ན་བྲེལ་ལ་འགྲོ་ཡོད་ར། ཨ་ནི་གཟུགས་པོ་ཕྱི་ཡ་ག་ཅི་ཨ་ཅོ་འདི་ཕྱི་འགྲོ་བཞག་ཡོད་ཡ། ཨ་ནི་ད་ང་གདོང་པ་བཀྲུས་ཚར་ཡིན། ཨ་ནི་ཨ་ཅོ་འདི་ཨ་ཅོ་ཕྱི་ཡོད་ར། ཐེབས་ཏེ་ཕྱི་ཡོད་ཡ། ཨེ་འདྲ་ཨེ་འདྲ་འགྲོ་ཡི་མེད་ར་ང་། ཨ་ནི། ཨ་ཅོ་ཕྱི་ཚར་ན་ག་ཅི་ཡོད་ལབ་ན། ནམ་རྒྱུན་ན་མི་འདི། ད་ཌའི་རེག་ཨ་ནི་མོ་ཡིས་ཅི་རའི་ཛར་འཇུ་ནི་མི་འདི། དེ་ཅིག་ཡོད་སན་བྷ་ལོག་བྱུག་བཞག་ཡོད་ར། ཡིན་ནའི་ད་དེ་རིང་ང་ག་ཅི་ཡིན་ལབ་ན་མི་འདི། ང་སི་ཀྲབ་བྱུག་ག་ཡིན། སི་ཀྲབ་འདི་མི་འདི་ངའི་ཞིག་ཧི་མ་ལ་ཡ་ག་ཅིག་རེད། འདི་ད་ལྟ་འདི་འདི་ཝལ་ནཊ་ག་ཅིག་ཅིག་ཏོ་འོ་འདི་འདི་རེད། འདི་ང་འདི་སྔོན་མ་ནས་བེད་སྤྱོད་བཏང་གི་ཡོད་ར། འདི་ཡག་པོ་དཔེ་མཐོང་གི་འདུག་ང་ཡ། ཨ་ནི་འདི་ཆེ་ལ་མཚམས་མཚམས་ག་ཅིག་ཡོད་ལབ་ན་ཡ་འདི། པིལ་ཨོཕ་མཱ་སཀ་ལབ་ཡ་ཞིག་ད་འོ་འདི་ཧི་མ་ལ་ཡ་ག་ཅིག་བེད་སྤྱོད་བཏང་གི་ཡོད། ནིམ་ག་ཅིག་དང་མང་པོ་བེད་སྤྱོད་བཏང་གི་མེད་ར། འདི་ཀུ་ཀུམ་བར་ག་ཅིག་ཅིག་ཡོད་ར། འོ་འདི་དཔེ་ཡག་པོ་འདུག་ར། ང་རང་སི་ཀིན་ལ་འཕྲོད་གི་འདུག་ར། ཡིན་ནའི་ང་འོ་འདི་ད་ཉོ་ཡ་རག་མ་སོང་། འོ་འདི་རྫོགས་རེད། ང་འདི་བེད་སྤྱོད་བཏང་གི་ཡོད་ར་ད་ལྟ། པིལ་ཨོཕ་མཱ་སཀ་ཧི་མ་འདི་ག་རེ་ནིམ་ག་ཅིག་ཡ། ཨ་ནི་ད་ལྟ་འདི་ད་བེད་སྤྱོད་བཏང་ཡ་མེད། ནམ་རྒྱུན་ད་ང་ཏིས་བེད་སྤྱོད་བཏང་གི་ཡོད། ད་ད་རིང་ང་འདི་དང་པོ་བྱུག་ཨ་ནི་ད་འདི་བེད་སྤྱོད་བཏང་ཡ་མེད། འདི་མཚམས་མཚམས་མ་ཞིག་བེད་སྤྱོད་བཏང་གི་མེད་བྱས་ཙང་། དེ་རིང་ང་འདི་བེད་སྤྱོད་བཏང་ཡ་མེད། ད་ང་སི་ཀྲབ་འདི་ག་ཅིག་ཡོད་ལབ་ན། དང་པོ་ཨེ་འདྲ་བྱུག་ཏིས་ཅིག་དར་གི་ཡོད་གདོང་པ་ལ། ཡང་ང་ཨེ་འདྲ་རོ་ཤིང་མི་ལ་ཡང་ཊེག་ནིག་འདི་རྗེས་ལ་འདི་རེད་འགྲོ་ཡ་ཨེ་འགྲོ། ང་ཡ་ཐེབས་ཏེ་བ་བྱུག་ཡོད་ལེ། ངའི་སི་ཀིན་གཙང་མ་འགྲོ་ཡོད་མ་རེད་ད་ང་། ངས་ད་ཏིས་ཏིས་ཏིས་མ་ཤི་ཀེར་བྱེད་མེད་གཞན་མ་ང་ཐེབས་ཏེ་ཡོད་ར་ཏིས། ཞུ་ཞུ་བྱེད་མེད། འདི་ལྟ་དུ་ཚང་མ་ལོ། བུ་ཆུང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 ་ཅིག་ལི་རོ་སོ་རྒྱས་སོང་ལ། ཤུགས་ཆེན་པོ་ཕུ་ར་ཕུ་ར་ཡོད་མ་རེད། ཕུ་ར་ཨ་ནི་འདི་ཚང་མ་ཏིས་ཨེ་འདྲ་ཤ་ཨ་ནི་འདི་ཏིས་སྐམ་པོ་ཆགས་ཡོད་ར། ཨ་ནི་ཆུ་བཤད་བཏང་གི་ཡོད། ཨ་ནི་འདི་རྗེས་ལ་ང་ཕེ་སི་ཝོ་ཤི་མ་བྱུག་ནི་ཡ་ཨ་ནི་འདི་ཆུ་བཤད་བཏང་བཞག་ཡོད། འདི་འདི་ར་ཁ་ཅི་ན་དེ་མོ་ཡིས་ཅི་རའི་ཛར་འགྲོ་ཡ་ཡག་པོ་འདི་གདོང་པ་ལ་ཡ། ཨ་ནི་འདི་ག་ཞག་ཏུ་ཆུ་བཤད་ཡོད། ད་ང་འདི་འདི་ཡ་ཏིས་སྐམ་མེད་ཆེད་དུ་བྱས་ཡིན་ད། ངས་མིག་སྤུ་ལ་གྱོན་ཤི་ད། ཨ་ནི་ང་ཡ་སི་ཀིན་ཀེར་འདི་ད་ཨེ་འདི་ཁ་ལོག་ད་ཁ་ཤས་ད་དཔེ་ཁོ་ར་ཌེ་ཌི་ཀེ་ཤན་ཡོད་དོ་ཡ་སི་ཀིན་ཀེར། ཨ་ནི་ད་མེད་ར། ཡིན་ནའི་ང་ཏིས་ཐབས་ཤེས་བྱེད་ཀྱི་ཡོད། ད་ཏིས་སི་ཀིན་འདི་ཏིས་ཡག་པོ་བྱེད་ཡག་གི་ཡ། ཨ་ནི་ང་ད་ལྟ་བར་དུ་ཡིན་ཞག་རྩི་ཨ་ནི་འདྲ་གོང་ཆེན་པོ་ཨ་ནི་འདྲ་རོ་བྱུག་ཨ་ནི་འདྲ་རོ་བྱུག་མེད་ར། ང་རང་ལ་ག་རེ་འཕྲོད་འདུག་འདི་བྱུག་ཡ། ད་ད་ལྟ་བར་དུ་ངས་གོང་ཆེ་ཤོས་ལ་ནས་ཨ་ནི་སི་རི་ག་ཞག་རྩི་དེ་བྱུག་ཡིན་ས་རེད་ཡ། བོ་ཊལ་གསུམ་བཞི་བྱུག་ཡིན་ར། ཨ་ནི་འོ་འདི་གཅིག་རང་བྱུག་མེད། ད་ངས་ཡང་ཁ་ཁ་ཊ་རའི་བྱས་ཡིན་ར། ཨ་ནི་འདྲ་ཡག་པོ་ར་མཐོང་མ་སོང་། ཨ་ནི་སི་རི་ག་ཅིག་སི་རམ་ཡང་ཊ་རའི་བྱས་ཡིན་ར། ཨ་ནི་རྫུན་མ་རེད་ཤག་ད་ཞུ་ཞུ་ཨ་ནི་འདྲ་ཌི་ཕ་རེན་སི་འགྲོ་བཟོས་མི་འདུག་ར། འོ་ཅིག་ངས་དེ་ལ་ལྟ་ཡིན་བསམ། ད་ཞག་རྩི་ནོར་མལ་ཡ། ད་པེ་ཤ་གོང་ཉུང་ཉུང་ལ་ཡ། འོ་འདི་དེ་ཚོ་གཅིག་པ་འགྲོ་རེད་ཤག་འོ་འདི་བྱས་ཙང་ང་ཡ་ཀྲིམ་དང་གང་ཚ་ཁ་ལར་དང་ཨེ་ཕར་ཅི་ཏུ་ཡ་འགྲོ་ཡ་ཨེ་འདྲ་འགྲོ་མ་ཞུས་མི་ཤིའུ་ཤུ། ད་ག་རེ། གོང་ཆེན་པོ་དེ་ཊ་རའི་འགྲོ་བྱས་མེད། ད་ཨེ་ནི་སི་རི་ག་ཅིག་དེ་བྱས། ཨེ་ནི་སི་རི་ག་ཅིག་ང་ག་རེ་ཡག་པོ་མཐོང་སོང་ལབ་ན་ཁོ་ཚོ་ཅིག་ལིབ་གློ་སི་འགྲོ་ཅིག་ཏོ་ཀ་ལར་ཡོད་ཀྱི་འགྲོ་དེ་ད་ང་ཧ་མ་སོང་། ང་ལ་ད་ལྟ་མེད་ར། འོ་འདི་ཉི་མ་ད་ང་བེད་སྤྱོད་བཏང་གི་ཡོད་ར། ཉེ་ཆར་ར་རྫོགས་ནས་ཨ་ནི་བེད་སྤྱོད་བཏང་ཡ་རག་མ་སོང་། ད་ཉོ་ཡ་འགྲོ་རག་མ་སོང་། བྱས་ཙང་འོ་འདི་གཅིག་པོ་ཡག་པོ་མཐོང་སོང་། ཨ་ནི་ཞག་རྩི་ཁ་ཤས་ལབ་ན་ཡག་པོ་འདུག་ལབ་འདུག་ར། ཨ་ནི་ང་ད་ཨེ་འདི་ཡག་པོ་འགྲོ་མཐོང་མ་སོང་། ད་འདི་སྐམ་རོ་དོ། ཨ་ནི་སྐམ་གྱི་ར། ཨ་ནི་ང་ཤི་ནི་གདོང་པ་བཀྲུ་ཡ། འདི་ཧ་མ་སོང་སྐམ་གོ་རེད་མ་རེད་འགྲོ་ཡ། ང་ད་ཡ་འདི་འདི་སྐམ་གྱི་ར། ཨ་ནི་ཤི་ནི་གདོང་པ་བཀྲུ་ཡ། ཨོ་སྐམ་དོ། ད་ང་འདི་ཆུ་ཤི་བཏང་ག་འགྲོ་ཡ་ར། ཨ་ནི་དགོང་དག་ང་ཀེམ་ར་ཁྱེར་ཕོན་ཁྱེར་འགྲོ་དུས་ས་མར་ག་ཅི་ན་ཡང་ཕར་བཞག་ས་མི་འདུག་ཅེ་ང་ཆུ་ཤི་བཏང་ནས་ལས་ར། ཨ་ནི་ཁྱེད་ཚང་མ་སྟོན་གོ་ར། ང་གདོང་པ་ཆུ་ཤི་བཏང་ཚར་ཡིན་ར། ཨ་ནི་ཌི་ཕ་རེན་སི་ད་བཟོས་མ་གཏོགས་ད་ངའི་གདོང་པ་ལ་ད་འདི་ཨ་ནི་མང་པོ་བེར་ནག་པོ་ནག་པོ་འགྲོ་ཡ། ཨ་ནི་ཡང་མགོ་ནས་ཨ་ཅོ་ཕྱི། ཨ་ནི་ད་ང་འདི་རྗེས་ལ་ཡང་མོ་ཡི་ཅི་ར་ཛར་བྱུག་བཞག་ཡོད་ར། ཨ་ནི་མོ་ཡི་ཅི་ར་ཛར་འདི་ཡང་ཨ་ནི་འདི་གོང་ཆེན་པོ་འགྲོ་བྱུག་མེད་དེ། ནེ་བི་ཡ་ག་ཅིག་སོཕ་མོ་ཡི་ཅི་ར་ཛར་ལ་ཡོད་དོ། འོ་འདི་བྱུག་ཡོད་ར། འདི་ཨ་ནི་འདི་ཡག་པོ་འདུག་ཡ། མི་སེ་མོ་ཡི་ཅི་ར་ཛར་ཞེད་སྣང་ཚ་པོ་བའི་ཆ་མི་འདུག་ཡ། སི་ཊིག་གི་འགྲོ་ཡ། ཨ་ནི་འདི་ཏག་ཏག་འགྲོ་ཡོད་ར། ད་ང་འོ་འདི་བེད་སྤྱོད་བཏང་གི་ཡོད་ལེ། ང་ཡག་ཏོ་བྱུས་ད་ཡ། ད་ད་ནམ་རྒྱུན་བྱུས་མི་ད་ཐེབས་ཏེ་བྱུས། ནམ་རྒྱུན་ད་ཨེ་འགྲོ་བྱུས་ཨེ་འགྲོ་ཡ། ང་མོ་ཡི་ཅི་ར་ཛར་བྱུག་ཚར་དུས་ཙམ་པ་ག་ཞིག་ཡོད་ན་ན་དེ། དེ་ངས་ཞིག་ལིབ་བམ་རེད། ལིབ་བམ་འདི་མི་འདི་ཨ་ནི་ང་བྱུག་ཡོད། ལིབ་བམ་ག་ནི་མ་ནི་བྱུག་ཡོད་ད། ཨ་ནི་འདི་རྗེས་ལ་ཡ། ད་ངས་ཅི། སན་ཨེགས་པར་ཊི་འདི་ཡ། སན་སི་ཀྲིམ་འདི་ང་འདི་བྱུག་ཡོད། ལེག་མི་ག་ཅི་ཡ། དེ་ཨལ་ཊྲ་མེཊ་ལོ་ཤན་ལ་ཡ་སོ། ཡང་ཨལ་ཊྲ་མེཊ་ཇེལ་ལན་ཅིག་ཡོད། ཨལ་ཊྲ་མེཊ་ཇེལ་རེད་ག་ཡང་ཅིག་ཡོད། དེ་ལ་ལོ་ཤན་མ་ཡིན་པ་ཡ། ཇེལ་ལན་ཅིག་ཡོད་རོ། འདི་ཡག་པོ་ཅི་ཡ་མར་ཇེལ་འདི། དེ་ཨལ་ཊྲ་མེཊ་ལོ་ཤན་ལ་ཡ་སོ། འདི་དཔེ་ཡག་པོ་འདུག་ད་མི་ད་གཞན་པ་དེ་ཚོ་ལ་ཧ་མ་སྟ། ང་ལ་ད་འདི་ཡོད་ཕན་གི་འདུག་ད་ང་འདི་གམ་སི་ལིན་འདི་ག་ལ་བྱུག་གི་ཡོད། སན་སི་ཀྲིམ་འདི་ག་དུས་ན་མཇུག་མ་ལ་ཡང་ཏིས་ཅིག་བྱུག་འོ་རེད་ལེ། གཞན་པ་ཡང་མཇུག་མ་ནག་པོ་ནག་པོ་གདོང་པ་ཏིས་དཀར་པོ་འགྲོ་ཆ་ཡི་ཨན་ཅེར། ཨ་ནི་ད་ག་རང་རེད། ད་ངས་སི་ཀིན་ཀེར་ལ་ནས་ད་ནམ་རྒྱུན་ཨེ་འདྲ་བྱེད་ཡོད་དེ་ཚོ། ད་ང་ཞོགས་པ་ཉིན་གུང་ཁ་ཁ་འགྲོ་བྱེད་དང་མི་ཁ་ཤས་འགྲོ་བྱེད་མི་ར་དགོང་དག་ཧ་ཅིག་ཡོད་ལ་ན་ཡ། གདོང་པ་བཀྲུས་ཨ་ནི། མོ་ཡི་ཅི་ར་ཛར་གཅིག་པུ་བྱུག་ཡོད་ར། མཚམས་མཚམས་ད་བྱེད་མེད་གདོང་པ་འགྲོ་བཀྲུས་མེད་ཨེ་འདྲ་ར་གཉིས་ཤོག་དེ་ཡ། ཨ་ནི་མེག་ཨབ་འགྲོ་བྱུག་ན་ཡང་ཨ་ནི་གདོང་པ་བཀྲུས་ཨ་ནི་ག་རེ། མོ་ཡི་ཅི་ར་ཛར་བྱུག་ཡོད་འདྲ་བྱེད་ར། ང་གཞན་པ་ཅིག་ག་སྟོན་དགོས་བསམ་སོང་ལ་ན་ཁྱེད་ཚང་མ་དེ། དེ་ནེ་བི་ཡ་ག་ཅིག་ཧེན་ཀྲིམ་རེད་ར། ཨ་ནི་དེ་དཔེ་ཡག་པོ་འདུག་ང་ཡ་ང་ལ་མི་དེ་དེ་ངེད་ལ་ཨ་ཅག་ཁྱོ་ག་ཡོད་ཅེས་ཡ། ཡིན་ནའི་འདི་བེད་སྤྱོད་བཏང་ཚང་མ་སྟེ་ཁོ་པེ་ཤ་ཡང་དཔེ་གཅིག་རེད། སྒོར་མོ་90་རེད་ཤི། དེ་ལ་ཡང་དེང་སང་ལག་པ་དཔེ་འོང་བཀྲུ་དང་ཡང་མི་སེ་ཊེ་ཝལ་འགྲོ་ཆི་ཡིན་འདི་ཆི་འདི་ཚང་མ་ལག་པ་མང་པོ་བཀྲུ་གི་ཡོད་དུས་ཡ། ཨ་མ་ད་ད་ངས་སན་སི་ཀྲིན་གང་ད་དེ་དགོས་ཤི། ལག་པ་མང་པོ་བཀྲུ་གི་འདུག་ཊེ་ཝལ་འགྲོ་ཆི་ཨ་ནི་སོ་སོ་ཕྱི་ལོགས་འགྲོ་ཡ་འདི་ཆི་འདི་ཚང་མ་ལག་པ་འདི་ཏིས་རབ་འགྲོ་ཆ་ཡི་དང་ཡང་འོང་ཆི་འདི་ད་འདི་ཆུ་ར། ཀྲིམ་འདི་ག་འདུག་ལབ་ན་ཨེ་འདྲ་སོབ་འདུག་ཡ། ཨ་ནི་ལག་པ་ད་དཔེ་སོབ་ཟེར་འདུག་དེ། ཨ་ནི་ང་མཚམས་མཚམས་མ་ཞུས་མི་ར་ཕྱི་ལོགས་འགྲོ། ལག་པ་མང་པོ་བཀྲུ་དགོས་ཡོད་དུས་ཨ་ནི་ཞུས་ཡོད། ཨ་ནི་ཁྱེད་ཚང་མ་ང་ད་ལྟ་ཏིས་དཀར་པོ་འགྲོ་མཐོང་གི་ཡོད་ཀྱི་རེད་ངའི་སི་ཀིན་འདི་ཡ། ཁ་ཤས་ལ་ང་ཌེ་ལི་སླེབས་ཚར་སོང་ར་འོན་ཅིན། ཡིན་ནའི་ད་དེ་དེ་དེ་ནི་ཡ་ད་ག་ལེ་ག་ལེ་ཡ་ཏིས་ཁ་ལོག་ད་ཉི་མ་ཡོད་ཀྱི་ཚིག་ཨེ་འདྲ་བྱེད་མི་འདི་ད་ཏིས་ནག་པོ་ནག་པོ་འདི་ཚང་མ་གཞན་ཚ་ཁྲ་ཆེ་རེད་ང་ནང་ལ་སླེབས་དུས་ཡ། ཨ་ནི་ད་ག་རང་ཡིན། ཁྱེད་ཚང་མ་ངའི་སི་ཀིན་ཀེར་ལ་ནས་ག་རེ་ཡིན་ནའི་ད། ཨ་ནི་ཁྱེད་རང་ཚང་མ་ངའི་ཆེ་ནལ་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་ཀོ་མེན་ཊི་ཡང་བྲིས་རོགས་གྱིས། ཨ་ནི་ཚང་མ་ཆེ་ནལ་འདི་ལ་རྙིང་པ་ཡིན་ན་མིན་ནའི་ཨ་ནི་མུ་མཐུད་ནས་ངའི་བི་ཌིའོ་དེ་ཚོ་གཟིགས་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་ཨ་ནི་གཟབ་གཟབ་གྱིས། ལག་པ་མང་བཀྲུ་རོགས་གནང་། ཨ་ནི་སི་ཀིན་གཙང་མ་ཆགས་ལ་ནི་ཆུ་མང་པོ་བཏུང་དགོས་ལབ་འདུག་ར། ང་ད་ཆུ་བཏུང་ཡས་ག་ཅིག་ཧེ་བིཊ་ཨེ་འདྲ་ཡག་པོ་འགྲོ་མེད་ཡིན་ནའི། ད་དེང་སང་ཁ་ཅིག་ལ་དང་དེང་སང་ཡང་ཀོ་བིད་འདི་ཆགས་ན་མི་འདི་ད་ཧའི་ཌེ་རེ་ཤན་ཡག་པོ་དགོས་རེད་འགྲོ་ལབ་འདུག་སུ་ཆུ་ཡག་པོ་བཏུང་དགོས་འགྲོ། དེ་ནི་མ་ཨེ་འདྲ་ཨིན་ཕོར་མེ་ཤན་དགོས་ར་ཡ། ད་ཀོ་བིད་ད་ན་ཡོད་མ་རེད་ད་ཡིན་ནའི་ཆུ་མང་པོ་ཆུ་ཚ་བོ་ད་ཨེ་འདྲ་མང་པོ་བཏུང་བ་གི་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་ཚང་མ་ཨ་ནི་ཆུ་ཡག་པོ་བཏུང་རོགས་གནང་། སི་ཀིན་གཙང་མ་དགོས་ན། ཨ་ནི་ཚང་མ་ལ་བའི།